ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ལྡི་ལི་མ་ཇི་ནུ་ཀ་ཁྲི་ལ་ནས་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད་ར། ལགས་སོ། ཨ་ནི་ད་ད་ལྟ་འདྲེ་ང་གཉིས་ད་དུས་ཕྱིན་ནས་ཕྱི་ལོགས་ཀྱི་འགྲོ་ཡ་ཡིན་ར། ཨ་ནི་སེམས་པ་ཡིད་དགའ་དེ་ཞིག་ཏོ། ཨ་ནི་ག་པར་འགྲོ་ཡ་རེད་འདྲེ། ཅ་ལག་ཞིག་གལ་ཆེན་པོ་ཞིག་ལེན་ག་འགྲོ་ཡ་ད། ཨ་ནི་ད་ལྟ་ཅ་ལག་གལ་ཆེན་པོ་ཅིག་ལེན་ག་འགྲོ་ཡ་ཡིན་ར། ཨ་ནི་ཅ་ལག་དེ་གི་སྦྱིན་བདག་དེ་ནི་སུ་རེད་འདྲེ། ཕྱི་རྒྱལ་བ་ལ་མི་རེད། ང་རང་ཚོ་བ་ཅིག་སབ་སི་ཀ་རའི་བར། སབ་སི་ཀ་རའི་བར་རེད། དངོས་གནས་ཁོ་རང་ན་རེ་ད་དེ་ལེར། ཨ་ནི་ང་ཚོ་སབ་སི་ཀ་རའི་བར་ཡིན་རྙིང་པ་དེ་ནས་རེད་ཤག་དོ། ཨ་ཅག་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་ལ་དོ། ཨ་ནི་ཕ་ཨ་རི་ལ་ཡོད་རེད་དོ། ཨ་ནི་ཨ་ཅག་མོ་རང་ག་ཅིག་ད་མིང་མ་སྟོན་ལབ་སོང་དོ། ཨ་ནི་མིང་སྟོན་དགོས་མ་རེད། མིང་མ་སྟོན་ལབ་སོང་ར། ཡག་པོ་ཡོད་མ་རེད་ལབ་སོང་དོ། ཨ་ནི་འདྲེ་ང་གཉིས་ལ་ཅ་ལག་གཉིས་ཨོབ་ཤན་སྤྲད་སོང་ར། ཅ་ལག་གཉིས་ནང་ནས་བདམས་ལབ་སོང་ར། ཨ་ནི་འདྲེ་ང་གཉིས་ཀྱིས་ད་ཌིས་ཀ་སི་ཡེ་བྱེད་རེད་དོ། འདི་ག་ལ་རྩེད་མང་པོ་རྒྱག་གི་རྒྱག་གི་དོ། ཅ་ལག་བདམས་རེད་དོ། འོ་འདི་གི་དོ། ཨ་ནི་ཅ་ལག་ཅིག་བདམས་ཡོད་རེད། ཨ་ནི་ཅ་ལག་ག་རེ་བདམས་ཡོད་ཟེར་དོ། རྣམ་པ་ཚོ་ཏིས་རིང་ག་དུས་ཕྱིན་ནས་བསམ་བློ་བཏང་ར། ཨ་ནི་འདྲེ་ང་གཉིས་ད་ན་དུས་ཕྱིན་ནས་མར་འགྲོ། ད་ན་MT་ལ་ཡོད་དོ། ལེན་ག་འགྲོ་ཡ་ཡིན། ཅ་ལག་ལེན་ག་ག་པར་འགྲོ་ཡོད་ལབ་ན། ཨ་ནི་MT་གི་དཀྱིལ་ལ་ཨ་ནི་མ་འདྲ་ལ། ཁ་ཅིག་ཨ་ནི་ད་ན་དེ་ཕ་གི་ལ་མོ་བེལ་དང་ད་ཁ་ལ་བར་ད་གློག་གི་ཅ་ལག་རིགས་འདྲ་མི་འདྲ་བཙོང་ས་མང་པོ་ཡོད་དོ། ཁོ་རང་འགྲམ་དོ། ཨ་ནི་ཁོ་རང་འགྲམ་དུས་ཕྱིན་ནས་ལེན་ག་འགྲོ་ཡ་ཡིན། ཁོ་རང་མཉམ་ད་དུས་ཕྱིན་ནས་སྐད་ཆ་བཤད་ཚར་ཡིན་དོ། ཕར་འགྲོ་ཅ་ལག་ལེན་བཅུག་གི་རེད། ནས་དེ་ནས་བཟུང་ད་དེ་དང་མཉམ་དུ་ལ་ཨ་ནི་རྣམ་པ་ཚོ་ཨ་ནི་ཅིག་MT་དུ་ཡར་མར་འགྲོ་གི་ཡོད་ན་ར། ཨ་ནི་ང་ཚོའི་མ་འདྲ་ལ་ཁོ་རང་ཚོ་ག་ཨ་ནི་མོ་བེལ་དང་དེ་འདྲ་ག་ཅིག་ཚོང་ཁང་ཡོད་རེད། MT་དཀྱིལ་ཁོ་རང་ལ་ཡོད་རེད་དོ། ཨ་ནི་རྣམ་པ་ཚོ་ཡར་མར་འགྲོ་ན་འགྲོ་བདེ་བོ་དང་། ཨ་ནི་ག་རེ་ཐོག་ལ་ཡིན་ན་ཁེ་ཕན་ཡོད་རེད་དོ། ཨ་ནི་རྣམ་པ་ཚོ་གལ་སྲིད་རྗེས་ལ་དགོས་འདྲ་འགྲོ་དགོས་ཡོད་ན་ར། ད་ཅིག་མང་ཆེ་དེ་རིང་སང་ཉིན་ང་ཚོ་མང་ཆེ་ན་ཨའི་ཕོན་ཉོ་མཁན་རེད་ཤག་ར། ཨ་ནི་ཨའི་ཕོན་ག་ཅིག་ཅ་ལག་དང་དེ་ཚོ་ག་རེ་ཡིན་ན་ཚང་མ་ཁོ་རང་ཚོ་ལ་ཨེ་ཝེ་ལེ་བལ་ཡོད་རེད། ཨ་ནི་ང་རང་ཚོ་ཡིན་ན་ཅིག་ཡིད་ཆེས་བློ་འགེལ་བྱེད་ཆོག་ཆོག་འགྲོ་ཡོད་རེད་ད་བོད་པ་ར། ད་རྒྱ་གར་འདི་གི་ནས་རྣམ་པ་ཚོ་གལ་སྲིད་ཨ་ནི་MT་དུ་བ་སླེབས་ཨ་ནི་ཅིག་མོ་བེལ་ག་ཅིག་སིམ་འདི་འདྲ་དེ་ཅིག་ཨི་སིམ་ནི་ག་རེ་ཅིག་མང་པོ་བཟོས་ཡོད་དེ་འདྲ་བཟོས་ཡིན་ན་རེད། ཨ་ནི་ཅིག་མོ་བེལ་རི་པེར་འགྲོ་སྤྲད་དགོས་ཡོད་ན་རེད། ཨ་ནི་ཅིག་མོ་བེལ་ག་ཅིག་ཨེ་སེ་སེ་རི་དེ་འདྲ་ཉོ་དགོས་ཡོད་ན་རེད། ཨ་ནི་ག་རེ་ཡིན་ན་ཚང་མ་ཁོ་རང་ཚོ་ས་དོ། ཨེ་ཝེ་ལེ་བལ་བྱས་དཔེ་ཡག་པོ་འདུག་སར་བིས་སོ། དེ་སྔོན་ནས་ང་ཁོང་ཚོ་ས་ནས་ད་མོ་བེལ་དེ་འདྲ་ཉོས་ཨེ་འདྲ་འགྲོ་མང་པོ་བྱེད་མྱོང་ཡིན་དོ། ཡིན་ན་ཁོ་རང་ཚོ་གིས་ད་ཅིག་རི་སི་པོན་སྤྲད་སྟངས་བྱོས་ར། ལན་སྤྲད་སྟངས་དང་ང་ཚོ་ལ་ཀ་སི་ཊོ་མར་ལ་མེན་ང་ཚོ་ལ་ག་རེ་ད་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་བྱས་རེད། ཨ་ནི་ཅིག་ཁོ་རང་ཚོ་གིས་ང་ཚོ་ལ་ཚུར་བརྩི་བཀུར་བྱས་བྱོས་ར། དེ་ཚོ་དཔེ་མ་སྲིད་པ་ཡག་པོ་ཡོད་རེད་དོ། དེ་བྱས་ནས་རྣམ་པ་ཚོ་གལ་སྲིད་ལྡི་ལི་MT་དུ་བ་ཕེབས་ཨ་ནི་ཅིག་མོ་བེལ་དང་དེ་འདྲའི་རིགས་དེ་དགོས་ཀྱི་ཡོད་ན་ར། རྣམ་པ་ཚོ་ཨ་ནི་མ་འདྲེ་ལ་ཨ་ནི་ཌི་ཇི་ཊེག་ལ་དུས་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། མཉམ་དུ་ཁོ་རང་ཚོ་ལ་ཀེ་ཧྥེ་ཡོད་རེད་ད་ལོ། རུབ་ཊོབ་ལ་ཀེ་ཧྥེ་དེ་ཚོ་བསྡད་ས་དེ་ཚོ་ནས་ཅིག་དཔེ་སྐྱིད་པོ་འདུག་ར། འདྲེ་ང་གཉིས་སླེབས་པ་དང་འགྲོ་ཡིན་དོ། ཕ་གི་ལ་དོ་དཔེ་སྐྱིད་པོ་འདུག་བསྡད་ས་དེ་ཚོ་ད་དོ་ཧང་སང་སྐྱིད་པོ་འདུག་རྣམ་པ་ཚོ་དེ་བ་ཕེབས་རོགས་བྱེད་ཞུ་ཡ་ཡིན། ད་ལགས་སོ། ད་འདྲེ་ང་གཉིས་ད་ནས་འགྲོ་ཡ་རེད། ཨ་ནི་ཁ་ཐུག་འགྲོ། ཨ་ནི་ཕ་གི་ཅ་ལག་དེ་དུས་ཅིག་ནས་རི་སིབ་བྱེད་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཅ་ལག་ག་རེ་རི་སིབ་བྱེད་ར། རྣམ་པ་ཚོ་སྟོན་དགོས་ར། ཨ་ནི་རྣམ་པ་ཚོ་ཧང་སང་དོ་ཁོ་རེད་དོ། ཨ་ནི་ང་ཚོ་ཡིན་ན་དངོས་གནས་ཁོ་རང་ཧང་སང་སོང་དོ། ཨ་ནི་ཡིན་པ་ར་ཡ་ཐེངས་མ་དང་པོ་ར་དེ་འདི་ལྟ་ཞུ་ན། Thank you ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ཨ་ཅག་མོ་རང་ད་ལྟ་གི་ཡོད་ཤར་དོ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། བཀའ་དྲིན་ཆེ། ཚེ་ཟུར་ལས་མང་པོ་ལབ་ཚར་ཡིན་ཡ། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ལགས་སོ། ཨ་ནི་ང་ཚོ་མཉམ་དུ་འགྲོ་དགོས་ར། ལགས་སོ། ད་དེ་MT་དཀྱིལ་ལ་ད་ད་ལྟ་ཆུ་ཚོད་3་པ་འགྲོ་རེད་ཤག་ར། ཨ་ནི་ད་དེ་རིང་གཟའ་མིག་དམར་རེད། གཟའ་མིག་དམར་ལ་ཀྲའུ་ཌི་ག་འདྲ་འགྲོ་འདུག་དོ། ཨ་རེ་འགྲོ་འདུག MT་ལ་མི་ད་རྫོགས་ཡ་ཁོ་ར་མི་འདུག་དོ། གཟའ་པ་སངས་སྤེན་པ་ཉི་མ་ག་རེ་ཡིན་ན་མི་རྫོགས་ཡ་ད་ཅི་ཡ་མི་འདུག་ཧའི་ཧའི་ཧའི། ཧའི་ཧའི། ལགས་སོ། ཨ་ནི་དེ་མན་ཌ་ལ། མན་ཌ་ལ་ཤོབ། ད་ག་རང་ཡོད་དོ། MT་ལ་དོ། ད་ལ་རེད། ད་ཅིག་སྟོན་ད་ད། ཨོ་ཁེ། དེ་ཡོད་ཡིན་པ་སོང་ང་མན་ཌ་ལ། རེད། དེ། ཝའོ། ཨོ་ཁེ། ཝའོ། འདི་ཀ་ལར་ག་རེ། ཀ་ལར་རེད། Desert Titanium. Desert Titanium. This desert titanium. ཨོ། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་མན་ཌ་ལ་གི་ཚོང་ཁང་ལ་སླེབས་བསྡད་ཡོད་ར། ཨ་ནི་དེ་ཚོ་ནི་མ་ཡོད་རེད་དོ། ད་དེ་མཐོང་སོང་ད་རྣམ་པ་ཚོ་ད་ག་རེ་ཡིན་མིན་དོ་མཐོང་སོང་ད། ནི། 16 Pro Max 512 GB རེད། ཨ་ནི་མཉམ་དུ་ཝ་ཆི་ཆུ་ཚོད་གཅིག་ཡོད་རེད་དོ། 10 series ད། 10 series 46 mm jet black cellular། ཨ་ནི་རྣམ་པ་ཚོ་མ་འོངས་པ་དེ་གཅིག་ཉོ་དགོས་ཡོད་ན་ར་ད་གར་ལེན་ན་ཡག་པོ་རེད་དོ། ག་དེ་ན་ང་ཚོའི་བོད་པ་རྐྱང་རྐྱང་ར་ཨ་ནི་ཡིད་ཆེས་བྱེད་ཡ་ཡོད་རེད། དེ་སྔོན་ནས་ངས་མོ་བེལ་ཉོས་ཚར་དོ། དེ་སྔོན་ལ་ན་ནིང་སྤྱི་ཟླ་11ནས་ཉོས་དོ། ན་ནིང་སྤྱི་ཟླ་11ནས་ཡང་མོ་བེལ་ཉོས། 14 Pro Max 512 GB ཉོས་པ། ད་ལྟ་མགོ་ནས་འདི་ལེན་ཡིན་ར། ནས་དེ་ཚོ་ལ་དོ་གཅིག་ཕྱི་ལོགས་རྒྱ་གར་ཚོ་ཡང་ཏིས་ཅིག་གོང་ཁེ་པོ་འགྲོ་ཅིག་ལ་ཁ་བྱས་ན་ཡང་ཡིད་ཆེས་མི་འདུག་ང་ཚོ་ཡིད་ཆེས་བྱེད་ཐུབ་མི་འདུག་དྲང་པོ་བྱས་འདི་ལ་དོ་གཅིག་ཡར་མར་འགྲོ་ན་འགྲོ་བདེ་པོ་ཡོད་རེད། ཨ་ནི་གཅིག་སོ་སོ་ཡིད་ཆེས་བྱས་ན་བྱེད་ཆོག་ཆོག་རེད། ཨ་ནི་བོད་པ་གཅིག་པ་རེད། ཨ་ནི་ཡར་མར་འགྲོ་ན་ད་ག་རང་མིག་མཐོང་བསྡད་དགོས་རེད་དོ། གཅིག་བྲོས་ས་ཡོད་མ་རེད། ག་གེ་ཡོད་མ་རེད་དོ། འདི་གི་ནས་གལ་སྲིད་རྣམ་པ་ཚོ་དོ་གཅིག་ད་ལོ་གསར་སླེབས་འགྲོ་ཡོད་ར། ཕྱི་རྒྱལ་ནས་ཚུར་སླེབས་ཡང་གཅིག་མོ་བེལ་དང་སིམ་དང་དེ་ན་གཅིག་ཨབ་ཊུ་ཌེཊ་འགྲོ་མང་པོ་བྱེད་དགོས་དོ། སོ་ག་རེ་བྱེད་དགོས་ན་དེ་ལ་སླེབས་ཡིན་ན་ར་ཨ་ནི་ཚང་མ་ད་ག་རང་བྱེད་ཀྱི་རེད། ཨ་ནི་འདི་གཅིག་དེ་ད་རྣམ་པ་ཚོ་ཨ་ནི་ཕེབས་དགོས་ཡོད་ན་ར་ཨ་ནི་ཕྱི་ལོགས་ངས་ད་ན་ལམ་ཁ་སྟོན་སོང་། ད་ག་རང་ཚོང་ཁང་ནང་སླེབས་ན་ར་ཨ་ནི་most welcome རེད་ལབ་ཡིན། ཨ་ནི་ཇེ་ཆེ་ནལ་ལ་like share subscribe མུ་མཐུད། Thank you, thank you. ལགས་སོ། ཨ་ནི་རྗེས་ལ་སྟོན་དགོས་ར། དེ་ད་ངས་ཅི་དེ་ཚང་མ་སེ་ཊིང་བྱེད་དུ་བཞག་ཡོད་ནི་མ་ད། རྣམ་པ་ཚོ་དེ་རྗེས་ལ་ཚོང་ཁང་སླེབས་ན་ག་རེ་དགོས་ན་ཆང་སང་རོགས་ཅིག་ཡོད་ད་དེ་ལ་ད། མོ་བེལ། ཨའི་ཕོན་ག་ཅི་ད་དེང་སང་མང་ཆེ་ཉོ་མཁན་ཚང་མ་ཨའི་ཕོན་རྐྱང་ཉོ་གི་འདུག་ད་དེ་བཞིན་ཨའི་ཕོན་ག་ཅི་ཅ་ལག་ཆང་སང་རོགས་ཅིག་རག་གི་འདུག་ད་དེ་ལ་ད། ཨ་ནི་མཉམ་དུ་དེ་སི་པི་ཀར། སི་པི་ཀར་རྫིག་པོ་རྫིག་པོ་དེ་ན་འདུག་དེ་ལ་ད། ཨ་ནི་འདི་ག་ཅི་ཨེ་སེ་སེ་རི་ག་རེ་དགོས་ན་ཆང་སང་རོགས་ཅིག་འདུག་ཨ་ནི་མོ་བེལ་ག་ཅི་ཀ་བར། ད་ཆང་སང་འདི་ལ་རག་གི་རེད་ད་ད། ད་དེ་ན་ཨབ་ཌེཊ་སྤྲད་དེ་ཤི་ད། རེད་ད། ལགས་སོ། ཨ་ནི་ད་ད་ལྟ་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་འདུག་བ། ད་དེ་ཆུ་ཚོད་2་དང་ཕྱེད་ཀ་ནས་3་དང་ཕྱེད་ཀ་4་དང་ཕྱེད་ཀ་ཆུ་ཚོད་1་དང་ཕྱེད་ཀ་རིང་ལ་འདུག་དེ་ཚོ་ཡར་མར་སེ་ཊིང་བྱས། ཨ་ནི་ངས་ཡ་ཅིག་མོ་བེལ་རྙིང་པ་ནས་གསར་པ་ནང་ཚུར་ཌ་ཊ་ཚང་མ་ཚུར་ཤིབ་བྱས་དེ་འདྲ་ཅིག་འདུག་ཨ་ནི་ཚང་མ་དེ་ཅོ་ཏི་མ་ཁོ་རང་རང་གི་ཚང་མ་དེ་བྱས་སོང་ར། དུས་ཚོད་བཏང་དེར་thank you། ཐུགས་རྗེ་ཆེ། ད་དེ་ཚང་མ་སེ་ཊིང་བྱས་ཚར་སོང་ར། Boom. Yeah, thank you ཅོ་ཏི། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་ཐུག་གོ་ར། ཨོ་ཁེ། ཨ་ནི་ཌིར། ཌིར་ད་ཉིན་དེ་སྒུག་བསྡད་ཡོད་ད་དེ། ང་ཚོ་རྒྱ་རོ་རྒྱ་རོ་བྱེད་ས། ཨོ། ལགས་སོ་ནི་མ་ཐུགས་རྗེ་ཆེ་ན། Thank you. ཨ་ནི་རྣམ་པ་ཚོ་མང་པོ་དང་ཅིག་ཆུ་ཚོད་དང་ཨ་འདྲས་ག་རེ་འདྲ་དགོས་ཀྱི་ཡོད་ན་ར་ད་ག་རང་སླེབས་ན་ར་ཨ་ནི་སར་བིས་སུ་སྤེལ་དགོས་བྱས། ཨ་ནི་ཁྱེད་རང་ཚོ་བེད་ཁོ་ར་ཌི་ཊེལ་ངོས་ནས་དོ་ཚང་མ་དུས་སུ་ནས་ལབ་དགོས་རེད་དོ། འདི་གྱི་ནས་ནི་རྣམ་པ་ཚོ་ད་ག་རང་ཕེབས་རོགས་བྱེད་ལབ་ཡ་ཡིན། ལགས་སོ་ནི་མ། Thank you. ཐུགས་རྗེ་ཆེ། Tomorrow. ལགས་སོ། ཨ་ནི་ད། ད་གྲང་ད། ད་འདྲེ་རང་ད་དེ་རིང་ཨེམ་ཊི་ག་ཅིག་གོ་ཤེས་ལ་བརྗོད་དགོས་ཡ། ཨ་ནི་ང་ཚོ་རོགས་པ་དེ། དེ་ང་ཚོ་སབ་སི་ཀ་རའི་བར་ཐུག་ས་མཉམ་དུ་ད། ད་ཡོང་ད་ཐུགས་རྗེ་ར་ཁྲ་བའི་ར་ད་དེ་རིང་། དེ་ད་ཅག་ཞིབ་པའོ་ཁྲ་བར་ད་ལོ། ད་ངས་རྣམ་པ་ཚོ་སྟོན་དགོས་རོགས་རྗེས་ལ། དེ། ད་དུག་ལོག་གོ་ར་ཨེ་ཁྱོན་ར་དེ་དུག་ལོག་ཨེ་གཉིས་ཀྱི་མོ་ཁྱོན་ར་ད་དེ། ད་དེ་ཀ་ན་ཌ་ཐོག་ཁ་ལ་རེད། ཨ་ནི་ཌེར་ད་གཉིས་ཀའི་དེ་སིམ་པལ་རེད་དེ། ཌེར་དེ་རིང་ཕྱུ་པ་ཁྱོན་ཡོད་མ་རེད་ད། ཕྱུ་པ་ཁྱོན་ཡོད་རེད། དེ་རིང་ཕྱུ་པ་ཁྱོན་ཡོད་མ་རེད་ད། དེ་ཀུ་ཤུ་ཡིན་ལ་སྟེ། དེ་ཤེས་ཁྲ་མི་དེ། ཁྲ་བའི་ར། ཁྲ་བའི་ར་ཡག་པོ་འཁྲབ་པ་ལོ། ཡ་བཀྲ་ཤིས་བདེ་ལེགས། ཡག་པོ་འཁྲབ་པ་ལོ། Good. Subscribe my channel. This is not your channel. འདི། ད་ལི་བུ་དེ་ད་ད་ནི་མ། ཁ་སི་ལེ་ཤི་ད་ལེ་ཤི་ནེ་ད་དེ་བུ། འགྲོ་འགྲོ་འགྲོ། ཤོ། ད་འདྲེར་ང་གཉིས་ལྷག་དཀར་གྱི་འགྲོ་ཡིན་པ། ལྷག་དཀར་ཏིས་ཅིག་འདྲེར་གཞས་འགྲོ་ཏིས་ཅིག་འཁྲབ་ཟིན་པ། ད་ཡང་ངོ་ར་ཡ་མ་ར་འདྲེ། ཏིས་ཅིག་འཁྲབ་ཡ། འདྲེ་གཞས་ཏིས་ཅིག་འཁྲབ། ཨ་ནི་ད་འདྲེར་ང་གཉིས་ཡ་ཕར་ཅིག་འགྲོ་དགོས་ཡོད། ད་ན་ང་ཚོའི་རོགས་པ་ཅིག་ཨ་ནི་ཁ་ལག་ལ་སྐད་བཏང་ཟིན་ར། ཨ་ནི་ཁ་ལག་དེ་བྱེད་ག་འགྲོ་ཡ་ཡིན། ཨ་ནི་གོང་ལ་འདུག་འདུག་ག་རེ་སུ་རེད་ཤག་ཨ་ནི་རྣམ་པ་ཚོ་དེ་ནི་མ་ལྟ་གི་དེ་བྱེད་རོགས་བྱེད་ལ་ཡིན་ར། ད་ནི་ད་MTK་ལ་ཐུག་ཟིན་ནས་འགྲོ་བསྡད་ཡོད། ཅི་འདྲེར་དེ་འདྲེར་གད་མོ་ཤོར་འགྲོ་དེ་ཤི་དེ། མ་རེད། དམ་ཆོས་ཅན་ནོར་སྤུན་ཀྱག་ཨ་ལེ། ཨ་ལེ་ལེ། ལགས་སོ། ཨ་ནི་རྣམ་པ་ཚོ་དེ་ནི་ཐུག་སྟེང་གི་ཅིག་བྱེད་དགོས་ར། དེ་ན་MTK་ལ་ཐུག་འགྲོ་བསྡད་ཡོད། ཡ་ཡ། ད་དེ་འདྲེར་ངའི་MTK་ལ་ཐུག་འགྲོ་བསྡད་ཡོད། དེ་འདྲ་སུ་རོགས་པ། ཨ་ནི་ཁ་ལག་ཟ་སྐད་བཏང་སོང་། འོང་འདི་གི་ད་ཐུག་འགྲོ་བསྡད་ཡོད། ཨ་ཀ་མ། ཚོང་པ་བྱས་ར། ད་དེ་ལ་འཚང་ཁ་ཞུ་ད། ད་དེ་རིང་ད་ཨོ་ཙི་འགྲོ་རེད་ཤག་ར། དེ་འཚང་ཁ་ད་ཧ་ཙི་མི་འདུག་དེ་རིང་ལྷག་དཀར་ར་འོང་འདི་རེད། ཨོ། Hello everyone, welcome to ཨེ་བྱས་ར། Very tasty food, Mandala Cafe Rooftop. ཨ་ནི་དེ་Mandala Cafe and Restaurant དང་ཨ་ནི་Mandala Digitech ད་དེ་ལ་ཡོད་དོ། Mandala Cafe and Restaurant། ལགས་སོ། ད་ཐུག་འགྲོ་རེད། འདྲེ་རང་ད་དེ་ལ་འགྲོ་དེ་ཡོད་དེ་འདྲ། Mandala Cafe and Restaurant། བྱས་ར། The Signature Cafe, Wonderful House། དེ་ཆང་ས་འདི་ལམ་ཁ་དེ་ནི་མར་འགྲོ། Guest House, The Mandala Cafe and Restaurant། ལགས་སོ། ད་འདྲེ་རང་ཡིན་འགྲོ་དེ་ཡོད། ཨ་ནི་དེ་ན་ཁོ་རང་ཚོ་གི་ཀེ་ཧྥེ་འདྲ་བོ་ཆ་བཞག་ན་ར་དཔེ་སྐྱིད་པོ་འདུག་དོ། ནང་ལོགས་ལ་བསྡད་ས་བྱས་དེ་ཚོ་དོ། Mandala Cafe and Restaurant། ད་དེ་འདྲེ་རང་འགྲོ་དེ་ཡོད། ཕློ་ག་ཚོད་ཤར་དེ་བཞི་པ་རེད་དོ། Fourth floor རེད། ཨོ་ཁེ། ཨོ་ཁེ། ད་དེ། དུས་དྲུག་ར་ཨ་ནི་དེ། Welcome. ཨ་ནི་མདང་དགོང་ག་ད་ང་ཚོ་བརྙན་ཐུང་ཅིག་ད་དེ་མདང་དགོང་རང་ཀློ་སི་བྱེད་དགོས་རེད་ཟེར། མདང་དགོང་ཀློ་སི་བྱེད་ཐུབ་མ་སོང་། ད་ཁ་ཅིག་ལ་ནི་ཚུར་སླེབས། ཨ་ནི་བི་ཌི་ཡོ་ཚོ་ཏིས་ཨེ་ཌི་ཊིང་འགྲོ་བྱེད། འདི་ག་ནི་ཌི་ཨར་ག་ནི་ཅ་ལག་ཚོ་ཏིས་ཡར་མར་པེ་ཀིང་འགྲོ་ཡར་མར་དབྱེ་བ་སྤེལ་དགོས་ཡོད། འོང་དེ་ཚོ་ཡར་མར་སྤེལ་བྱེད་ར། ཨ་ནི་མདང་དགོང་བི་ཌི་ཡོ་དེ་དུས་ཟིན་ནས་ཀློ་སི་བྱེད་ཐུབ་མ་སོང་ར། ལགས་སོ། ཨ་ནི་ངས་ད་ཐ་ན་མཐའ་མ་དེ་ལ་ག་ལབ་ཡིན་ལབ་ན། ཨ་ནི་དེ་རིང་མདང་དགོང་དགོང་དག་ག་ཅིག་ནི་ང་ཚོ་ག་ཅིག་ཁ་ལག་སྦྱིན་བདག་ཨ་ནི་ཅོ་བསྟན་པ་ལགས་རེད། ཨ་ནི་ཅོ་བསྟན་པ་ལགས་thank you ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ཌི་ཨར་དང་ང་རང་གཉིས་ཀ་གི་ཚབ་བྱས་ནས་ད་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་ཌི་ཨར་ཡིན་ན་ཁ་ལག་ཚོ་དཔེ་དགའ་བོ་བྱས་ར། ཨ་ནི་དཔེ་དེ་བྱས་ཤག་ར། སྐྱིད་པོ་དཔེ་བྱུང་ཤག་མདང་དགོང་ད། ཨ་ནི་ང་ཚོ་སྐད་ཆ་འགྲོ་བཤད་ལྷོད་ལྷོད་ཀྱི་འདི་དུས་ཙམ་པ་ལ་ད་དཔེ་སྐྱིད་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཅོ་བསྟན་པ་འགྲོ་ཆ་བཞག་ན་ཁོ་རང་ལ་དེ་ན་MTK ལ་མ་འདྲ་ལ་ཌི་ཇི་ཊལ་ཊེག་ལ་ནི་ད་མོ་བེལ་བྱས། མོ་བེལ་ག་ཅིག་ཨེ་སེ་སེ་རི་བྱས། སི་པི་ཀར་བྱས། ད་དེ་འདྲའི་རིགས་ད་དེང་དུས་ཀྱི་ང་ཚོ་ད་ཅིག་དགོས་བསྡད་ཡས་ཀྱི་འཕྲུལ་ཆས་རིགས་ད་ཚོང་ཁང་ཕ་གི་ལ་ཡོད་རེད་ར། ཨ་ནི་མཉམ་དུ་ལ་ཨ་ནི་ཁོ་རང་ཚོ་ཨ་ནི་མན་ཌ་ལ་ཀེ་ཧྥེ་ཨ་ནི་རེ་སི་ཊོ་རེན་ཊི་ལ་ནི་ཁོ་རང་ཚོ་ལ་ཨ་ནི་ཀེ་ཧྥེ་དུས་སུ་རུབ་ཊོབ་བྱས། ཨ་ནི་ནང་ལོགས་ལ་བསྡད་ས་ཕྱི་ལོགས་བེལ་ཀོ་ནི་ལ་བསྡད་ས་བྱས་ར་ཡོད་རེད། ཨ་ནི་ཁ་ལག་འགྲོ་ད་ཀེ་ཧྥེ་འགྲོ་ཅིག་དང་དེ་ཚོ་ཆ་བཞག་པས་ན་ར། ཨ་ནི་དཔེ་ཁ་ལག་ཚོ་ད་དངོས་གནས་ཁོ་རང་ཧང་སང་ཡ་ཞིམ་པོ་འདུག་ར། མདང་དགོང་ཌི་ཨར་ང་གཉིས་དུས་ཟིན་ཟ་ག་འགྲོ་ད། ངས་ཌི་ཨར་ཡང་ལས་སླ་པོ་ཁ་ལག་ད་ཁ་ལག་ཡག་པོ་འདུག་ལབ་གི་མ་རེད། ད་ཌི་ཨར་ཡང་ཏིས་ཅིག་ཁ་ལག་ལ་ད་ཅིག་ཁམས་ལས་ལ་འོ་རེ་ཁ་ལག་འོ་རེ་ད་ཁ་ལག་དགའ་བོ་བྱས་ད་ལས་སླ་པོ་ཡོད་མ་རེད་ད། ཡིན་ན་ཌི་ཨར་གྱི་མདང་དགོང་ཁ་ལག་ཚོ་དཔེ་ཞིམ་པོ་ཆགས་ཤག་ད། ཁ་ལག་ཚོ་ཡིན་ན་དཔེ་ཡག་པོ་འདུག་མཉམ་དུ་ཨ་ནི་ཐོག་ཁ་ལ་བསྡད་ས་དེ་ཚོ་ཡིན་ན་ཨ་ནི་ཉིན་གུང་ཡིན་ན་འོག་ལ་བེལ་ཀོ་ནི་ན་ཨེ་སི་ཡིན་རྒྱུ་དེ་བསྡད་ས་བྱས། ཨ་ནི་ཐོག་ཁ་ལ་བསྡད་པ་ཡིན་ན་ཐོག་ཁ་ལ་ཨ་ནི་བསྡད་ས་བྱས། ཨ་ནི་བསྡད་ས་དེ་ཚོ་ཡིན་ན་དཔེ་སྐྱིད་པོ་བྱས་ར། ཨ་ནི་དམིགས་བསལ་གྱི་དགོང་དག་ལ་ཨ་ནི་ཕར་ཕྱོགས་ཀྱི་རྒྱབ་ལོགས་ཀྱི་ཡུལ་ལྗོངས་དེ་ཚོ་ཡིན་ན་དཔེ་སྙིང་རྗེ་མོ་མཐོང་གི་འདུག་ར། དེ་ནས་སོང་ཙང་ཨ་ནི་རྣམ་པ་ཚོ་གལ་སྲིད་ལྡི་ལི་དུ་ཕེབས། ཨ་ནི་གལ་སྲིད་རྣམ་པ་ཚོ་གི་ད་རུབ་ཊོབ་ཚོ་ག་བ་ལ་ཡག་པོ་ཡོད་མེད། ཁ་ལག་ཚོ་ད་ག་བ་ལ་ཡག་པོ་ཡོད། ད་ཆ་ཚང་མཉམ་དུ་འཛོམས་འཇོག་འགྲོ་ཅིག་དགོས་ཀྱི་ཡོད་ན་ར། ང་རང་ངོས་ནས་ད་ཨ་ནི་རི་ཀོ་མེན་ཌི་འགྲོ་མན་ཌ་ལ་ཀེ་ཧྥེ་ཨེན་ཌི་རེ་སི་ཊོ་རེན་ཊི་འདི་བྱས་ཡིན། ཨ་ནི་ད་རྣམ་པ་ཚོ་ཚར་གཅིག་ཕེབས་ད་ར། ཨ་ནི་ཧ་གོ་གི་རེད། ད་ཁ་ལག་ག་ཅིག་བྲོ་བ། ཨ་ནི་ཇུས་སུ་སུ་ཡིན་ན་མོ་ཇི་ཏོ་ཅིག་འདྲ་བོ་ད་དེ་ཚོ་ཡིན་ན་ཧང་སང་གི་མདང་དགོང་ཞིམ་པོ་བྱུང་སོང་། ད་ཨ་ནི་ཌི་ཨར་གི་ཀོལ་ཀོ་ཧྥི་བཏུང་རེད། ད་ཨ་ནི་ངས་མོ་ཇི་ཏོ་ཅིག་བཏུང་ཡིན་ར། ཨ་ནི་བྲོ་བ་ཚོ་ད་ཧང་སང་ཞིམ་པོ་བྱས་ར། ཨ་ནི་དཔེ་ཡག་པོ་འདུག་ར། མཉམ་དུ་ཨ་ནི་ཁོ་རང་ཚོ་ག་ཅིག་དེ་འོག་ལ་ད་ག་རང་ལ་ཨ་ནི་མོ་བེལ་ག་ཅིག་ཚོང་ཁང་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ཅིག་ཡར་མར་ཕེབས། ད་ཅིག་MT ལ་རུམ་ལེན་བསྡད་ཡོད་ན་ཨ་ནི་མོ་བེལ་ག་ཅིག་ཅིག་གསར་པ་ཉོ་ཡ་ཡིན་ན་རེད། ཨ་ནི་ཅིག་མོ་བེལ་ག་ཅིག་ཨེ་སེ་སེ་རི་དེ་ནས་ཉོ་དགོས་ཡིན་ན་རེད། ཨ་ནི་མོ་བེལ་ག་ཅིག་ད་ནང་ལོགས་ལ་ད་ཅིག་འཕྲོ་བརླག་རོགས་འགྲོ་ནས་ཅིག་བཟོ་དགོས་ཡིན་ན་རེད། དེ་ཚོ་ག་རེ་ཡིན་ན་ད་ཁོ་རང་ཚོ་ལ་ཐད་ཀར་ཚོང་ཁང་ནང་འགྲོ་ནས་འདུག་ཟེར་ནས་སྐད་ཆ་བཤད་པ་ཡིན་ན་ར། ཨ་ནི་ལས་སླ། ལགས་སོ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གལ་སྲིད་མ་འོངས་པ་ལྡི་ལི་དུ་བ་ཕེབས། མོ་བེལ་གྱི་ཅ་ལག་རིགས་དང་མོ་བེལ་བཟོ་ཡས་ཀྱི་རིགས་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་དགོས་ཀྱི་ཡོད་ན་ར། ཨ་ནི་MTK ཁོ་རང་ལ་ཡོད་རེད། མན་ཌ་ལ་ཌི་ཇི་ཊལ་ཊེག་ལ་ནི་ཚོང་ཁང་ཁོ་རང་ཤེལ་སྒོ་ག་ཅིག་འདུག་སེ་སྒོ་པག་ཚིག་རྒྱུ་ཅིག་ཡོད་རེད། ཨ་ནི་ད་ག་རང་ཨ་ནི་གལ་སྲིད་ཟ་བཏུང་འགྲོ་བྱས་ཏིས་ལྷོད་ལྷོད་འགྲོ་བྱས་བསྡད་ཡིན་ན་ར། ཨ་ནི་མན་ཌ་ལ་ཀེ་ཧྥེ་ཨེན་ཌི་རེ་སི་ཊོ་རེན་ཊི་ད་ག་རང་གི་མན་ཌ་ལ་ཚོང་ཁང་གི་ད་ག་རང་གི་ལག་པ་གཡོན་ངོས་ཕྱོགས་ཀྱི་ནང་ལོགས་འདུག་སེ་འཛུལ་འགྲོ་བ་ཡིན་ན་ར། ཨ་ནི་ཁ་ཐུག་ཁོ་རང་ནང་ལོགས་ལ་མཐོང་གི་རེད་ཞུ་ཡས་ཡིན། ལགས་སོ། ཨ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་མ་འོངས་པ་ཨ་ནི་ལྡི་ལི་ལ་ཕེབས་པ་ཡིན་ན་ངེས་པར་དུ་ཨ་ནི་མན་ཌ་ལ་གི་ཨ་ནི་ཚོང་ཁང་བྱས། མན་ཌ་ལ་ཀེ་ཧྥེ་ཟ་ཁང་གཉིས་ཀ་ནང་ཨ་ནི་རྣམ་པ་ཚོ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་ངས་བསྐྱར་དུ་ངས་འདུག་སེ་ནི་མན་ཌ་ལ་ཚོང་ཁང་དང་ཨ་ནི་ཟ་ཁང་དེ་ཚོ་ཚང་མ་གི་སྦྱིན་བདག་ཨ་ནི་ཇོ་བསྟན་པ་ལགས་ལ་thank you ལབ་ཡིན། མདང་དགོང་ཌི་ཨར་ང་གཉིས་ལ་འདུག་སེ་ནི་ཁ་ལག་ལ་སྐད་བཏང་བ་དང་ཨ་ནི་དེ་འདྲས་ཅིག་བསམ་པ་ཙམ་གྱིས་དོ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ཨ་ནི་ང་ཚོ་དེ་མཇུག་མ་གི་བརྙན་ཐུང་འདི་ནང་བསྐྱར་དུ་མཇལ་ཡིན། ཨ་ནི་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།